ཁ་ཅིག་ལ་དཀའ་ངལ་ཐུན་ཞིག་འཛོམས་སོང་། ཨོ་ད་མོ། གྲ་སྒྲིག་ཡང་ཚར་སོང་ངས། ཚར་ཚར་ཚང་མ་ཚར་སོང་ཨ། ཨོ་ཨོ། སྤོ། སྤོ་ལགས་ང་སྐད་ཆ་དྲི་ག་བྱས། སོ་སོའི་ལས་འགན་གྲུབ་ཚར་སོང་ཨེ་ནི། སྣང་དག་མེད། དེ། ཉལ་ཆས་བྱས་ཕྲན་ཚེ་བྱས་ཚང་མ་གསར་པ་བརྗེས་བཞག་ཡོད། ད་ཡིན་ན་སྲས་སྐུ་ཞབས་དང་སྲས་མོ་སྐུ་ཞབས་ལོག་ཡོང་བ་དང་དེ། ཞུ་ཆོག་ཆོག་སྐོར་བཟོས་བཞག་ཡོད་ད། སྲས་ཀྱི་པོ། འོ་རེད། མོ། ཁ་དོག་མང་ས་ས་གྲ་སྒྲིག་བྱས་ཡོད་པས་སྤུ་གུ་ཚོ་ལོག་ཡོང་དུས་ཙམ་པ་དེ་པེ་པེ་ལུ་ལུར་སྐོར་ད། སྤོ་རང་ལྟོས་དང་། པེ་པེ་ལུ་ལུར་ཞིག་མི་འདུག་ཨ། ཡག་པོ་བྱུང་ཤག་ཡག་པོ་བྱུང་ཤག་ས་ཚིགས་པ་ཅིག་ལ། ཡ་མོ། དེ་ཆུ་དང་། གར་ཏོ། ཡིན་ད་དེ། གྲོང་པའི་སྤུ་གུ་དེ་གས་ལོག་ཡོང་འདྲ། སྤོ་ཡེ་ཤེས་དང་རྒྱལ་མོའི་རིས་དེ་ཤག་རིས་ཤག་བྱས་ཙང་སྤོ། དེ་རིང་ང་རང་གཉིས་ཀྱི་སྤུ་གུ་ལོག་ཡོང་གི་བར་ད། ཡིན་དུ་ཡིན་ཡིན་དུ་ཡིན། ད་ལོ་ཡིན་ན་ལོ་གསར་བསུ་དུས་སུ་གང་ལ་མོའི་མོ་བ་ཞིག་བཏང་གི་ཡིན་དོ། རེད་ཏག་ཏག་རེད། ལྟོས་དང་སྤོ། ཁ་སང་ང་རང་གཉིས་སྤུ་གུ་གཉིས་ལ་ཡང་ལག་རྟགས་གྲ་སྒྲིག་བྱེད་རྒྱུ་བྱས་མེད་པས། ཨོ། འོ་དེ་བྱས་ཡོད་པས། ལོས་སྐྱོན་མོ་རང་བྱས་ཡོད་པས། ལོས་སྐྱོན། ཨོ་རེད། ང་རང་གཉིས་མཉམ་པོ་མ་ཞིག་སྟོན་དོ། ཡོང་ང་། གཅིག་གཉིས། གསུམ། ཡ། ལོ་ལྔའི་གོང་ནང་མི་མཉམ་འཛོམས་ཀྱི་པར། སྤོ་ང་རང་གཉིས་ནི་བསམ་བློ་གཅིག་པ་གཅིག་རྐྱང་འཁོར་ཤག་བཟའ་ཚང་ཡུན་རིང་ཆོག་འདུག་ཨ། རེད་ཤག་བྱས་ཙང་ལྟོས་དང་སྤོ། ད་ལོ་ཡང་བསྐྱར་ནང་མི་མཉམ་འཛོམས་པར་ཡག་པོ་ཞིག་བརྒྱབ་དང་། ཡིན་དུ་ཡིན་ཡིན་དུ་ཡིན། ལོ་ལེགས་སོ། མོ་མོ་མོ། ཨ་ལས་དེ་ཤུ་ད་དེ། དེ་མ་དགོས་ད། གར་ཏོ། སྤུ་གུའི་མདུན་ལ་ཕིག་ཕིག་ཞིག་ད་མ་བྱེད་ད། ཨ་ལས། བུ་མོ་ཅིག་བྱས་མ་རེད་པས། ཡོ་ཡོ། འུ་ཐུ་འུ་ཐུ་ཝེ། ཙི། ཙི། པཱ་ལགས། ཨ་མ་ལགས། ཁམས་བཟང་། ཁམས་བཟང་ཁམས་བཟང་། ཁྱེད་རང་ཁྱེད་རང་པཱ་རྡོ་རྗེ་ལགས་རེད་པ། ཨོ་ང་ཡིན་ང་ཡིན། བུ་རང་། བུ། པཱ་ལགས་ཨ་མ་ལགས་ཞུ་རྒྱུ། ང་བུ་མོ་ཡིན་དོ། ཙི། པོ་དེ་ནི། ང་མགྱོགས་སྐྱེལ་གྱིས། དེ། པཱ་རྡོ་རྗེ་ལགས་ལ་ཡ་ཅ་ལག་སྐྱོར་སོ། ཨ་ལས་སུས་བསྐུར་དོ། ཨ་སུས་ཨ་ལས་ཞུ་ཨ་ངས་མི་ཤེས། ཨོ། དེའི་སྒང་ལ་ཡ་བུ་སྟོབས་ལགས་ཀྱིས་བསྐུར་བྲིས་ཤག་བུ་སྟོབས་ལགས། བུ་སྟོབས་ལགས་ལོ་གསར་དང་ང་ཡོང་མཁན་མ་རེད་པས། ཅ་ལག་རེ་བསྐུར་བྱས་ག་རེ་ཡིན་ན། བྱས་ཙང་པཱ་ལགས་ཨ་མ་ལགས་ཅ་ལག་དེ་བརྟག་དཔྱད་གནང་དང་། གལ་སྲིད་སྐྱོན་མི་འདུག་ན་སྒོར་ལ་སྒོར་མོ་33་བཞག་ཡོ་ཡོ་བུ་མོ། ཡོ་ཡོ། ཨོ་མགྱོགས་པོ་བྱེད། ལགས་སེ་པཱ་ལགས། འོ་ཙི་ཨ་ལས་སྒུག་ཨ་ཁ་པར་ལས། ལགས་སེ། བུ་མོའི་ཁ་པར་བཞག་ཝེ། ཝེ། ཝེ། པཱ་ལགས་ཨ་མ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་ག་པར་སླེབས་སོང་། པཱ་ལགས་ཨ་མ་ལགས། ད་ད་ལོའི་ལོ་གསར་ང་ལོག་ཐུབ་མ་སོང་། ཡིན་གྱི་མ་རེད། དངོས་གནས་ཡིན། ད་ལོ་ས་ཆ་ཁ་ཤས་ལ་ཡང་ནད་ཡམས་འགོག་བཅོས་ཀྱི་ལས་འགན་སྔར་བཞིན་ཛ་དྲག་པོ་འདུག་གོང་རིམ་ནས་ལས་གནས་བརྟན་སྲུང་བྱེད་དགོས་རེད་ཟེར་གི། བྱས་ཙང་ནང་ལ་ཡང་ལོ་གསར་གཏོང་ག་ཡོང་ཐུབ་མ་སོང་། ཁྱེད་རང་གཉིས་བསམ་འཆར་གང་ཡང་མེད་པ། བསམ་འཆར་ཨེ། བསམ་འཆར་ད་ངས། བུ་མོ་ནོར་བུ། ཨ་མ་ལགས། དུ་ད་བསམ་འཆར་མེད་ད། ལས་ཀ་ཡོད་ན་ལས་ཀ་འགན་གཅིག་རེད། ང་གཉིས་གཉིས་སྣང་དག་མེད། དེ་ལས་སོ་སོ་ཁ་ལག་ཡག་ཅིག་བཟས། གཟུགས་པོ་བདག་གཅེས་ཡག་པོ་བྱེད་ཨ། གོ་སོང་གས། ཨོ། པཱ་ལགས་ད་ང་ལས་ཀ་ཐོན་སོང་། ངས་ད་ཡིན་ད། ཡོ་ཡོ་ཡོ་ཡོ། འོ་ད་ཡིན་ན་འདུག་འོང་གོ། ཧ་ལམ་མ་སོང་ནས་ང་ཚོའི་བུ་མོ་མེད་ན་སྨན་ཁང་སྒོ་རྒྱག་གི་ཡོད་པའི་བཟོ་ཞིག་འདུག་མ་གཞི་ནས་སྤོ་དེ་ཡིན་ན། བུ་མོ། ལོ། ལྟོས་དང་། ང་ཚོའི་སྤོ་དེ་ཁྱད་མཚར་ཞིག་མི་འདུག་གས་ཨ། ད་ལྟ་དེ་ཁ་པར་ནང་ལ་ཡང་བསམ་འཆར་མེད་ལས་གལ་ཆེ་རེད་ཟེར་ལབ་སོང་ཨ། ཨོ། ལྟོས་དང་ད། ང་ཚོའི་ནང་གི་སྤུ་གུ་སང་རྐྱང་ལང་བཏང་ནས་རྦད་དེ་སྤོ་དེ་རེད་ད། ད་དེ་ཁ་པར་ནང་ལ་ཡང་ཡོང་ཐུབ་མི་འདུག་ཟེར་ལབ་སོང་ཨ། འོ་དེ་བཟོ་ས་ད། བུ་མོ་དེ་སུ་ད་དེ་སུ་ད། ལགས་སེ། ང་བསམ་འཆར་མེད་མ་གཏོགས་ག་ལ་དགོས་རེད། རེད་པ། རེད། མ་གཞི་ནས་དེ་ཨེམ་ཆི་ཟེར་མཁན་དེ་ལས་ཀ་བྲེལ་བ་ཚ་པོ་རེད། རེད། ལྷག་པར་དུ་ནད་ཡམས་རྐྱེན་པས་ལས་ཀ་དེ་བས་ཀྱང་འགན་ཆེར་ཕྱིན་པ་རེད། རེད་རེད། ང་བསམ་འཆར་མེད་མ་གཏོགས་ག་ལ་དགོས་རེད། རེད་རེད། སྤོ། པ། ལགས་སེ། མོ། ད་བུ་མོ་ལོག་མ་ཐུབ་ནས་ང་དང་བུ་ཡོད་རུ། རེད་པ་བུ་མོ། རེད་རེད། པཱ་ལགས་ཨ་མ་ལགས། ད་དེ་ཅ་ལག་དེ། ཅ་ལག་འོ་རེད་རེད། བུ་མོ། འོ་ཡ་ཅི་ལྟ་ཡིན་ན། མོ། ཅ་ལག་དེ་རང་གིས་ག་ནས་འཁྱེར་ཡོང་ནས་ལས་ཕར་སྐྱེལ་རོགས་གྱིས། ངའི་བུ་ནི་ཟ་ཡ་མེད་ན་ང་ཡ་ཧུང་གོ་རུ་ཞིག་ཉོས་ཡོད་འགྲོ། འོ་ད་དགོས་ཡ་ཁྱོན་ནས་མི་འདུག་གོ། སྤུ་གུ་ཟ་དེ་གསོད་བྱས་ཆོ་འཁོར་མི་འདུག་ག་ད་ག་ར་བོ། ཨ་མ་ལགས། མོ་དེ་ནི། ཚིག་པོ་མི་ལ་ཟེར་གདོང་རྒྱག་ཡག་ལ་ཞུ་མཁན་ཡོད་རེད་པས། ཡ། འོ་ད་བུ་མོ་རང་ཡག་རེད་ཟེར་མེད་ད། གལ་ནང་མ་རེད། པཱ་ལགས་ད་བྱས་ན་འདི་རིན་པོ་ཆེ། ཡོ་ཡོ་ཡོ། ལགས་སེ། འོ་ཙི། ཨ་ལེ་སྒུག་ཨ། ཡ། ཝུའུ་ཧྲི་ཕིང་རེད་ཤག་ཡ་མགྱོགས་ཤོག་དང་མགྱོགས་ཤོག་དང་། ཝུའུ་ཧྲི་ཕིང་། ཨེ། བུ། པཱ་ལགས་ཨ་མ་ལགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ག་པར་སླེབས་སོང་ཨ། པཱ་ལགས་ཨ་མ་ལགས། ད་ལོའི་ལོ་གསར་ལ་ཡ་ང་ཡོང་ཐུབ་མ་སོང་ཨ་ལགས། ཡ། ཡིན་གྱི་མ་རེད། དངོས་གནས་ཡིན། ལས་གནས་བརྟན་སྲུང་གི་ལས་འགན་ལྗིད་པོ་གཏོང་བ་བྱས་ཙང་ཡོང་ཐུབ་མ་སོང་། པཱ་ལགས་ཨ་མ་ལགས། བསམ་འཆར་མེད་པ་ལགས། བསམ་འཆར་ཨེ། བསམ་འཆར་ཨ། བུ། ལས་ཀ་ཡོད་ན་ལས་ཀ་གལ་ཆེ་གི་རེད། བསམ་འཆར་མེད། རང་ང་གཉིས་ལ་སེམས་ཁྲལ་མ་བྱེད་ཨ། དེ་ལས་སོ་སོ་ཁ་ལག་དྲག་ཏུ་ཟས་གཟུགས་པོ་ལྕགས་ཀ་བྱེད་ཤོག་ལགས་སེ་ལགས་སེ། འོ་རེད། པཱ་ལགས་ཨ་མ་ལགས། ངས་ཁྱེད་རང་གཉིས་ལ་ཡ་ལག་རྟགས་ཤིག་ཁུར་ཡོད་པས་ནི་འདི་འབྱོར་སོང་ངས་ལགས། འབྱོར་བྱུང་འབྱོར་བྱུང་འབྱོར་བྱུང་ང་། འབྱོར་བྱུང་འབྱོར་བྱུང་། ག་འདྲས་འདུག་ལགས། ག་འདྲས་འདུག་ཨེ། ད་ག་འདྲས། ག་འདྲས་འདུག་ཨོ། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཨོ་ཞིམ་པོ་ཞིམ་པོ་འདུག་ཨ། ངས་ཟ་ཡག་བསྐུར་མེད་ད་ལགས། ཨོ། ཟ་ཡག་མ་རེད་ཤག་ཟ་ཡག་མ་རེད་ཤག་ཨ་རེ། འོ་རེད། བུ། ཨ་མས་ཚལ་ཞིག་བརྒྱབ་པས་ནི་རྐང་པ་ཆེ་ཆུང་ཏག་ཏག་རེད་ཤག་བྲོ་བ་ཞིམ་ཅིག་འདུག་གོ། འདུག་འདུག་འདུག་ཨ་མ་ལགས་ད་ག་རེ་གསུང་གི་ཡོད། ངས་ད་ལོ་ཧང་གོ་བསྐུར་མེད་ད་ལགས། བུ། ཨ་ལེ་སྒུག་ཨ་བུ། སྒུག་ཨ། འོ་ཙི། ཡ། བུ། བུ་རང་གིས་དེ་ང་གཉིས་གཉིས་རྩེད་མོ་རྩེ་ཡག་གསུང་ཏོར་ཅིག་བསྐུར་བྱས་ག་རེ་ཡིན་པ། བྱས་ཙང་འདི་བསྐུར་བྱས། པཱ་ལགས་ཨ་མ་ལགས། ད་ལོ་ལོ་ཟླ་གླང་རེད། བྱས་ཙང་ངའི་རེ་བ་ལ་ངའི་པཱ་ལགས་དང་ཨ་མ་ལགས་གླང་ནང་བཞིན་གྱི་གཟུགས་པོ་པར་ཆ་དོད་པོ་བྱུང་ན་བསམ་བྱུང་། བློ་བདེ་པོ་གྱིས་ཤིག་ང་གཉིས་ད་ཐང་ཐག་ཆོད་ཡོད་དོ། ཡོད་ཡོད་ཡོད། པཱ་ལགས་ཨ་མ་ལགས། ད་ད་ག་ཡིན་ད་ལགས། ཡང་ང་ལས་འགན་ཐོན་སོང་། ཡོ་ཡོ། ལོ་གསར་སྤྲོ་པོ་ཡོང་ཤོག་ད་ཡིན་ད་ལགས། ཨོ་ཨོ། པཱ་ལགས། བུ་མོ། བུ་མོ། དེ་རིང་ཡང་ང་ཁག་མེད་ད། མོ་གིས་བསམ་འཆར་མེད་ཟེར་སོང་ང་། ལགས་སོ། ང་བསམ་འཆར་མེད་མ་ལབ་ན་ག་རེ་ལབ་དགོས་རེད། བུ་མོ་བསྡད་ཤོག་ད། ལགས། བསྡད་ཤོག་ད་ཅེ། ལགས་སེ། ལྟོས་དང་བུ་མོ། སྤྱི་བདེའི་མི་སྣ་ས་འདི་ནམ་རྒྱུན་ནས་བྲེལ་བ་ཚ་པོ་ག་ཚོད་ཡོད་མ་རེད། རེད་པ། རེད་རེད། ལྷག་པར་དུ་ད་ལྟ་ནད་ཡམས་ཀྱི་རྐྱེན་པས་ཁོང་ཚོའི་ལས་འགན་དེ་བས་གལ་ཆེར་ཕྱིན་ཡོད་རེད། རེད་རེད་རེད། ང་མི་བསམ་འཆར་མེད་མ་ལབ་ན་ག་རེ་ལབ་དགོས་རེད་ནི། བུ་མོ་བསྡད་ཤོག་ད། བསྡད་ཤོག་ད། ཚུར་ད། སྤུ་གུ་རྐྱང་ལང་དང་ནས་བེར་དུ་མོ་དེར་ད། ལགས། ཁ་ས་ཁ་སང་ནས་སྤུ་གུ་སྒུག་བྱས་བསྡད་སོང་། གྲ་སྒྲིག་སྟོབས་ན་འདི་བྱས། ཨོ་རེད་རེད། བུ་ནི་ལོག་ཐུབ་མི་འདུག་ཟེར་སོང་ང་། ཨོ་དེ་རེད་མི། ཨ་མ་ལགས། ལས་སྒུག་ཨ་བུ་མོ། སྤོ་དེ་ནི། བུ་མོའི་མདུན་ལ་ང་རླུང་ཞེ་དྲག་མ་བསྟན་ད། མ་གཞི་ནས་སྤུ་གུ་རྒྱང་ལམ་བཏང་ཡ་དེ་ལ་ང་རང་གཉིས་རྒྱ་མ་རྒྱག་མཁན་ཡང་ཅི་མེད་དོ། ཨ་མ་ལགས། པཱ་ལགས། ད་འདི། ཀྱེ། མི་བུ་མོས་པཱ་ལགས་ཨ་མ་ལགས་སུ་སྙན་པོ་ཞིག་བོས་སོང་ཨ། བོས་སོང་། བུ་མོ། ལགས། ད་དུང་གཅིག་བོས་ན་འགྲིག་གི་རེད་པས་ཨ། འོ་རེད། འགྲིག་རེད་འགྲིག་རེད། ཨ་མ་ལགས། ལགས། པཱ་ལགས། ད་ཡིན་ཡིན་བུ་མོ། ལགས། ད་གིན་ཨ་མས་རང་ལ་ཡ་རླུང་ཞེ་པོ་ཅིག་བསྟན་སོང་། གལ་ནང་མ་རེད། མགྱོགས་པོ་བསྡད་ཤོག་ད། ཨ་མ་ལགས་གཡུག་བཞག་ན། སྤོ་མགྱོགས་པོ་ཇ་ཅིག་བླུགས་ད། ཡོ་ཡོ་ཡོ། པཱ་ལགས་གཡུག་བཞག་ན། གཡུག་བཞག་ན། བསྡད་སྡོད་ད། པཱ་ལགས། ཨ་མ་ལགས། ཁྱེད་གཉིས་ཀྱི་སེམས་ནང་ནས་སྤུ་གུ་སོ་སོའི་ཟུར་ལ་ཡ་ལོག་ཆོག་ག་བསམ་ཤག་ད་ཡིན་ནའི། གཅིག་གི་ལས་ཀ་གལ་ཆེ་གི་རེད། གཅིག་གི་བསམ་འཆར་མེད། ཡང་སྙིང་དེ་འདྲའི་ཟེར་ཡ་ག་རེ་ཡིན་ན། བུ་མོ། རང་གིས་ཤེས་ཀྱི་མ་རེད། ཕ་མ་ཟེར་མཁན་དེ་སེམས་ནང་ལ་ཡ་སྤུ་གུ་དྲན་ནའི་ཁ་ནས་དྲན་གྱི་མི་འདུག་ཟེར་གྱི་རེད། སེམས་ནང་ལ་ཡ་སྤུ་གུ་བསམ་འཆར་ཡོད་ནའི་ཁ་ནས་བསམ་འཆར་མེད་ཟེར་གྱི་རེད་ད། རེད་པ་སྤོ། རེད་རེད། ད་ག་རང་རེད། ཨ་ལས། ད་བྱས་ན། ངས་དུས་རྒྱུན་ངའི་ཕ་མ་ཡ། ང་ཡ་འཆར་གཞི་བཟོ་དུས་ཆེན་པོ་ཅིག་སྒྲུབ་ཡ་ཡོད། དེ་སྒྲུབ་མ་ཐུབ་བར་དུ་ང་ནང་ལ་ཞེ་དྲག་ལོག་ཐུབ་མ་རེད་ད། ཁྱེད་རང་གཉིས་བསམ་འཆར་མེད་པ་ཟེར་ལབ་པས་ནི། གཅིག་གིས་བསམ་འཆར་མེད། གཅིག་གིས་ལས་ཀ་གལ་ཆེ་རུ་རྐྱང་རྐྱང་གསུང་གི་རེད། ད་ཁྱེད་རང་གཉིས་ཀྱིས་གསུངས་དང་། ཡང་སྙིང་སྐད་ཆ་དེ་དངོས་གནས་རེད་རྫུན་མ་རེད། བུ་མོ། བུ་མོ། བུ་མོ་རང་གི་འཆར་གཞི་ག་རེ་ཡིན་པ། ཡ་མར་ཅིག་ཤོད་དང་། འོ་རེད། པཱ་ལགས་ཨ་མ་ལགས་ཞུ་རྒྱུ། ང་ཡ་འཆར་གཞི་ཟེར་དུས་ཆེན་པོ་ཅིག་ཡོད། ཨོ། མ་གཞི་ང་ད་ལྟ་ཅ་ལག་སྐྱེལ་མཁན་ཅིག་ཡིན། རེད། ད་ཡིན་ནའི། ངས་ལོ་10་དཀའ་ལས་བརྒྱབ། མ་རྩ་བསགས། ཀུང་སི་ཟེར་དུས་ཆུང་ཆུང་ཞིག་བཙུགས། དེ་ནས་མུ་མཐུད་ལོ་10་དཀའ་ལས་བརྒྱབ་བྱས་ཀུང་སི་ཟེར་དུས་དེ་བས་ཆེ་ཞིག་བཙུགས། དེ་ནས་ད་དུང་ལོ་10་དཀའ་ལས་བརྒྱབ་བྱས་སྦྱིན་བདག་ཆེན་པོ་ཆགས་ཐུབ་བྱས། ད་ག་ངས་ཁང་པ་ཅིག་ཉོས། ཁོ་རང་གཉིས་གྲོང་ཁྱེར་ནང་ཚུར་སོང་། ག་རེ་བྱེད་འདོད་ཡིན་ནའི་དེ་ཕུལ། ག་པར་འཐེན་འདོད་ཡིན་ནའི་དེ་ཁྲིད། གང་ལྟར་ཁོ་རང་གཉིས་འཇིག་རྟེན་མི་ཡུལ་ཐོག་ལ་ཡ་ལྷའི་འཚོ་བ་ནང་བཞིན་སྐྱེལ་ཡག་གི་འཆར་གཞི་ཟེར་དུས་ཆེན་པོ་ཅིག་ཡིན་ད། བུ་མོ། ལགས། བུ་མོ་རང་འཆར་གཞི་དེ་ཡག་པོ་འདུག་ཡིན་ནའི་རང་རྩིས་ཤིག་རྒྱོབ་དང་། མ་རྩ་བསགས་པ་ལོ་10བྱས། རེད། ཀུང་སི་བཙུགས་པ་ལོ་10བྱས། དེ་ནས་སྦྱིན་བདག་ཆེན་པོ་ཅིག་ཆགས་པ་ཡང་ཡང་ལོ་10བྱས། ད་ག་ཨ་ནི་ག་ཚོད་འགོར་འདུག་ལོ་30འགོར་གི། ཨ་ནི་ལོ་30འི་རྗེས་ལ་རང་གི་ཕ་མ་ལོ་ག་ཚོད་སླེབས་འདུག་ལོ་30འི་རྗེས་ལ་ལོ་90ཙམ་སླེབས་ཀྱི། བུ་མོ་རང་ཕ་མ་ལོ་90བར་དུ་བཞུགས་པ་ཆ་བཞག་སྐབས་དེ་དུས་རང་གིས་གཅིག་ཟ་ཁང་ཁྲིད་དགོས་བསམ་ནས་ཁོ་རང་གཉིས་ཀས་མཆོད་ཐུབ་ཀྱི་རེད་པས། གཅིག་ལ་ཁང་པ་ཁྲིད་དགོས་བསམ་ནས་ཁོ་རང་གཉིས་ཀས་ཐེག་ཐུབ་ཀྱི་རེད་པས། བུ་མོ། སྤོ་གིས་བཤད་པ་ད་ག་རང་རེད་ད། ཕ་མ་ཡོད་དུས་བཀའ་དྲིན་མ་བསམ་ན་འགྱོད་པ་སྐྱེས་པ་ཐ་མའི་ཐ་ཟེར་བ་རེད། མ་གཞི་ནས་རང་གིས་སོ་སོའི་ཕ་མ་གཉིས་སེམས་ནང་དངོས་གནས་ག་རེ་བསམ་གྱི་ཡོད་མེད་དེ་ཧ་གོ་གི་ཡོད་པས། ཁོ་རང་གཉིས་ལ་ཡ་དངོས་གནས་ག་རེ་དགོས་ཀྱི་ཡོད་མེད་དེ་རང་གིས་ཤེས་ཀྱི་ཡོད་པས་ཨ། པཱ་ལགས། ཨ་མ་ལགས། ཁྱེད་རང་གཉིས་གསུངས་པ་བདེན་པོ་འདུག་ད་ངས་ཤེས། ངས་ཤེས། ད་བྱས་ན་ང་ད་ལྟ་ལམ་སང་ཕར་ཕྱིན་རྗེས་ནང་ལོག་ཡག་མོ་ཊའི་པ་སེ་ཉོ་བར་འགྲོ་མི་འགྲོ། འོ་རེད། ཏག་ཏག་རེད། བུ་མོ། ཐུགས་རྗེ་གནང་། ཐུགས་རྗེ་གནང་། རེད་རེད། མགྱོགས་པོ་རྒྱུགས། ཨ་ཙི། སྤོ། ད་ཡིན་ན་ཡག་པོ་བྱུང་མི་འདུག་པས་ཨ། ཡག་པོ་བྱུང་སོང་། ཨོ། སེམས་སྡུག་མ་རེད། ལྟོས་དང་། ཁྱིམ་ཚང་མ་ཚད་ལོ་གསར་ཁྲ་རོག་རོ་བཏང་ཡག་ཡོང་པ་དེ། ང་གཉིས་ཀྱི་བུ་དང་བུ་མོ་ནང་བཞིན་བློ་མཐུན་རྣམས་ཀྱི་ལས་གནས་མཐུན་སུམ་བྱས་པའི་འབྲས་བུ་རེད་ད། ང་རང་གཉིས་ལ་བུ་དང་བུ་མོ་ཡག་པོ་འདི་འདྲས་ཡོད་པ་དེ་སོ་སོའི་སྤོབས་པ་རེད་ད། མ་རེད་པས། རེད། རེད་སྤོ། ཡ། དེ་ལས་ཆང་གང་འཐུང་ད། སྤོ་རང་འཐུང་ད། ཡ། ཡོ་ཡོ། ཡ། ངས་གང་བྱེད་ཤི། སྤོ་རང་འཐུང་ཤི། ཡོ། ད་ཡང་སུ་ཡིན་ན། ཨ་ཙི། བུ་མོ། ཨ་མ་ལགས། ལོ། པཱ་ལགས། ཨ་ཙི། ཅ་ལག་འདི། ཨོ། ཅ་ལག་རག་བྱུང་རག་བྱུང་བུ་མོ་དེ། ཨ་ཙི་མ་རེད་ཁོ། མི་བུ་མོའི་དངུལ་སྤྲད་ཡག་བརྗེད་པ་རེད། ཨོ་རེད། ཨོ་ཙི་ཨ་བུ་མོ་ཨོ་ཙི་ངོ་། ཨོ་ཙི་ཁ་པར་དེ་ཡག་ད། ཡ་ཡ། ཡ། ཡ། རེད། ཅི་ས། པཱ་ལགས། ཨ་མ་ལགས། ཐུགས་རྗེ་གནང་། གལ་ཆེན་མ་རེད། ཁྱེད་རང་གཉིས་ལོ་གསར་སྤྲོ་པོ་ཡོང་བ་ཤོག་ཡོ་ཡོ། ཡོ། ཡོ། བུ་མོ། ཨ་ལས་སྒུག་ད། དེ་ཤོག་ད། ལྟོས་ད། ད་ནང་ལོག་ཡག་པ་སེ་རག་བྱུང་བས་ཨ། ཨ་ཙི། ཨ་མ་ལགས། ད་ད་དུང་ནང་ལོག་ཡག་པ་སེ་ཚང་མ་བཙོང་ཚར་ཤག་ཨ་ནི། ད་ཡིན་ནའི་ངས་ཁོ་རང་གཉིས་ལ་ང་སང་ཞོགས་སྔ་པོ་ནས་ནང་ལོག་ཡོང་གི་ཡིན་ལབ་ཡིན། ཡག་ཞིག་ཅི་བྱུང་རེད་བུ་མོ། འོ་རེད། བུ་མོ། རང་ང་གཉིས་སྤུ་གུ་ནང་བཞིན་ལས་གནས་བརྟན་སྲུང་མི་མང་ལ་ཡང་ཞབས་འདེགས་ཞུ་མཁན་གཅིག་པ་རེད། རེད་བ་རེད་བ། བྱས་ཙང་ལྟོས་ད། ད་ལོ། མ་རེད་ད་རེས། ང་གཉིས་མཉམ་དུ་ལོ་གསར་སྐྱིད་པོ་ཞིག་བཏང་ན་ཡོང་གི་རེད་པས་ཨ། འོ་རེད། ཏག་ཏག་རེད། ཨ་མ་ལགས་པཱ་ལགས། འདི་འདྲ་བྱས་ན་འགྲིག་གི་རེད་པས། འགྲིག་འདུག་འགྲིག་འགྲིག་འདུག་འགྲིག་ཡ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 ། འདུག་ད། འོ་རེད། པཱ་ལགས་ཨ་མ་ལགས། ད་རེས་ངས་ཁྱེད་རང་གཉིས་བུ་དང་བུ་མོའི་ཚབ་བྱས་བྱས་ཁྱེད་རང་གཉིས་ལོ་གསར་ཕྱི་མ་བཞག་ན་འགྲིག་གི་རེད་པས། ཨ་ཙི་ཡོང་ང་། འགྲིག་འགྲིག་འགྲིག་འགྲིག། མི་སེ། པཱ་ལགས་ཨ་མ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཇོ་སྐུ་ཁམས་བཟང་། དེང་སང་ད་ཚོད་ནད་རང་འདི་རྩ་མེད་དང་། ཁྱིམ་ཚང་ཚང་མ་ལོ་ཁྲ་རོག་རོག་བྱས་འཛོམས་རྒྱུ་ཡོང་ཤོག་པཱ་ལགས་ཨ་མ་ལགས། ངས་དེ། གནམ་འོག་གི་བུ་ཕྲུག་ཚང་མ་ལོ། མགྱོགས་ནས་མྱུར་དུ་སོ་སོའི་ཕ་མའི་འཁྲིས་ལ་ཡ་ལོག་ཡག་གི་སྨོན་འདུན་ཞུ་གི་ཡིན་ད། རེད་རེད་རེད། འོ་རེད། སྤོ། བུ་མོ། འདི་འདྲས་བྱེད་ཀྱི། ད་ལོ་ནད་ཡམས་ཀྱི་དམིགས་བསལ་དུས་ཚོད་དེ་ཡ་སྤུ་གུ་མང་པོ་ཅིག་སོ་སོའི་ཕ་མའི་འཁྲིས་ལ་ལོག་ཐུབ་ཡོད་མ་རེད། རེད། བྱས་ཙང་། ང་ཚོས་ཁོ་ཚོ་ཕར་ཚེ་མ་ཞིག་རྒྱག་ག་འགྲོ་གས། འོ་རེད། ཏག་ཏག་རེད། ཡ་ཤོག་ཤོག། དེ་རིང་གནམ་ལོ་གསར་ཚེས་ཀྱི་དུས་འདིར་ང་ཚོས་ལྗོངས་ཡོངས་ཀྱི་དུས་རྒྱུན་ནས་སྔར་བཞིན་ལས་གནས་ཐོག་ཕྱག་ལས་གནང་བཞིན་ཡོད་པའི་བློ་མཐུན་རྣམས་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་